གནང་དགོས། འདི་འདྲའི་གི་རྒྱུ་མཚན་ཐོག་ནས་སྐུ་མདུན་གྱི་འདི་འདྲ་ཞིག་གི་ད་ག་ཅེ་བཀའ་སློབ་མ་གནང་ལ་མ་གཏོགས་གནང་ཚད་ཚང་མ་འདི་གསུང་དུས་ཙམ་པ་ང་རང་ཚོ་དེ་བསམ་བློ་བཏང་དགོས་ཡ་གི་ད་ང་ཚོ་གི་ད་འདི་བདག་པོ་རྒྱག་དགོས་ཡ་དེ་རྒྱུ་མཚན་གསུམ་པ་དེ་རེད། ཡ། ཚང་མ་བཀྲ་ཤིས་བདེ་ལེགས། ཁ་དྲོ་ཀུན་ལ་འགྲོ་བ་སུ་སུ་ཡ་ལགས་སོ། ད་ང་ད་ལྟ་དེ་རྡོ་རྗེ་གླིང་ཡོང་འགྲོ་ད་ད་ལྟ་ཕག་མཆོད་བཏང་ཡ་ཤག་བསམ་ཡོད། ཨ་ནི་དེ་རྗེས་ལ་མཛད་སྒོ་འགོ་ཚུགས་ཤག་ཨ་ནི་ད་རེས་དམངས་གཙོ་དུས་ཆེན་རེད། ག་རེ་ཡིན་ཚང་མ་ཧ་གོ་གོ་དགོས་ར། ཨ་ནི་ཧ་མ་གོ་ན་ངས་ཌི་སི་ཀི་རིབ་ཤན་ནང་སྤྲད་འོ་ར། འོ་ཡིན་ད་ར་ཧ་གོ་རེད། ཕག་མཆོད་རེ་ཞིག་བཏང་ཤག་ཨ་ནི་མི་མང་ཚང་མ་དེ་བཞིན་ཕག་མཆོད། ལགས་སོ། ད་ད་ལྟ་སྐུ་པར་འདི་བྱས། འདི་བྱས་མཛད་སྒོ་འགོ་ཚུགས་རེད། ད་ནི་གནམ་གཤིས་འདི་ཐིབས་ཀ་རུ་ཞིག་རེད། ཆར་པ་བབས་འགྲོ་ཞུ་གི་ཡོད། ཚོགས་ཚོགས་སུ་རེད། ད་ལྟ་ཉི་མ་ཤར་རེད་ཞུ། ད་མི་མང་དགའ་རོགས་སུ་འཛོམས་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། བོད་རྒྱལ་ལོ་2151བོད་ཟླ་6པའི་ཚེས་30། རབ་གནས་ཤིང་འབྲུག་ལོ་དང་ཕྱི་ལོ་2024ཕྱི་ཟླ་9པའི་ཚེས་2ཉིན་ཏེ། བོད་ལྗོངས་དམངས་གཙོའི་ལམ་བཟང་དབུ་བརྙེས་ནས་མི་ལོ་ཧྲིལ་པོ་64འཁོར་བའི་དུས་ཆེན་སྲུང་བརྩི་ཞུ་རྒྱུའི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡང་ཆེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ་སྐབས་17པའི་དཔལ་ལྡན་བོད་མི་མང་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་མཆོག་དབུས་པའི་གི་རྒྱུན་ལས་ཚོགས་མི་མཆོག་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་མཆོག་ས་གནས་འགོ་འཛིན་མཆོག་ས་གནས་རང་ཚོགས་ཀྱི་ཚོགས་གཙོ་སྐུ་ཚབ་མཆོག་གཞན་ཡང་ས་འཐུས་དང་རང་ཚོགས་ཀྱི་ཚོགས་མི་དང་འཐུས་མི་དང་ཨ་ནི་ཚོགས་མི་རྣམ་པ། དགོན་སྡེ་ཁག་གི་ཕྱག་མཛོད་དང་མཁན་པོ་རྣམ་པ། སློབ་གྲྭའི་འགན་འཛིན་གཙོས་པའི་གི་དགེ་ལས་རྣམ་པ། ཚོགས་སྐྱིད་ཁག་གི་ཚོགས་གཙོ་ཚོགས་གཞོན་རྣམ་པ། ཀུ་ལུ་རྫོང་ཁོངས་བོད་མི་ས་ཁག་བརྒྱད་ཀྱི་ཨ་ནི་བརྒྱ་དཔོན་དང་ལྕོག་དཔོན་རྣམ་པ། གཞན་ཡང་མི་མང་ལྷན་རྒྱས་ཡོངས་ལ་ཡང་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། མཛད་རིམ་དང་པོ། ཞོགས་པ་ཕྱག་ཚོད་9པ་ནས་10པའི་ཐོག་སེར་སྐྱ་མང་ཚོགས་རྣམས་རང་ལུགས་ཆས་གོས་གཟབ་མཆོར་གྱིས་རྡོ་སྦིས་པད་རབ་གླིང་མ་དགོན་མདུན་ཐང་དུ་ཚང་འཛོམས་ཀྱིས་དཀར་ཕྱོགས་སྐྱོང་བའི་ལྷ་སྲུང་རྣམས་ལ་འཕྲིན་བསྐུལ་དང་བསང་གསོལ་བཅས་གཟབ་རྒྱས་གནང་རྒྱུ། མཛད་རིམ་དང་པོ་དེ་གྲུབ་ཟིན་པ་ཡིན། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་སྐབས་17པའི་བོད་མི་མང་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་མཆོག་དང་ དང་ལྷན་ས་འཐུས་ཚོགས་གཙོ་མཆོག་དང་ས་གནས་འགོ་འཛིན་མཆོག་ས་གནས་རང་བདེན་ཚོགས་ཆུང་གི་སྐུ་ཚབ་བཅས་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་མར་མེ་ཞལ་ཕྱེ་གནང་རྒྱུ་དང་། གཞན་ཡང་གནད་ཡོད་མི་སྣ་རྣམ་པ་ནས་རྟེན་འབྲེལ་མཇལ་དར་འབུལ་རྒྱུའི་མཛད་རིམ་དེ་ཆགས། ཏཱ་ལའི་བླ་མ་की महिमा का गुणगान करें, उनके प्रेम और करुणा का हम सम्मान करें। शांति के संदेशवाहक, दिलों के राजा, उनके आशीर्वाद से हमारा जीवन सजा। दलाई लामा, दलाई लामा, आपके चरणों में है सारा जहान। दलाई लामा, दलाई लामा, आपकी राह पर चलेगा तिब्बती। धर्म के दीपक, ज्ञान के सागर, आपके उपदेशों से जीवन में उजागर। सत्य और अहिंसा के आप हैं पुजारी, हम सबके दिलों में आपकी तस्वीर प्यारी। दलाई लामा। हम सबके दिलों में आपकी तस्वीर प्यारी। दलाई लामा, दलाई लामा, आपके चरणों में है सारा जहान। दलाई लामा, दलाई लामा, आपकी राह पर चलेगा तिब्बती। ཡ་ད་ཡང་ཆར་པ་སིབ་སིབ་སིབ་བབས་པའི་གནམ་གཤིས་འདི་དཔེ་འདི་འདུག་ཡ་འཇོག་སོ་འདུག་ཉི་མ་ཤར་གི་འདུག་ཆར་པ་བབས་གི་འདུག་ད་ཕར་རི་བ་མཐོང་གི་འདུག་སྤྲིན་པས་དེ་ཆར་པ་རེད་ཆར་པ། ཆར་པ་ཚང་མ་ཚུར་ལུས་འདུག་སྔ་དྲོ་བདེ་ལེགས་དང་སྦྲགས་སྐུ་ཁམས་བཟང་ཞུ་ཡས་དེ་ཡིན། དེ་ཡིན་དུས་ད་དེ་རིང་དེ་དམངས་གཙོ་དུས་ཆེན་གོ་སྒྲིག་ཞུས་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་དེ་དཔལ་ལྡན་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཕེབས་ཡོད་རེད། ཕྱག་རོགས་ཕེབས་བསྡད་ཡོད་རེད། དེ་ནང་བཞིན་ས་གནས་སོ་སོ་དེའི་གི་ས་གནས་དེའི་གི་བཀུར་འོས་ས་འཐུས་རྣམ་པ་རེད། ཚོགས་གཙོ་གཙོས་པའི་ཚོགས་གཞོན་རྣམ་པ་རེད། ཚོགས་ཆུང་ཚོགས་མི་རྣམ་པ་རེད། དེ་ནང་བཞིན་རང་དབང་ལྡན་པའི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་ཚོགས་ཆུང་རྣམ་པ་རེད། དེ་དང་ཕྱོགས་མཚུངས་ས་གནས་ནང་ལ་འགན་རྐང་བཞེས་ཀྱི་སྤྱི་མི་བརྒྱ་དཔོན་རྣམ་པ་རེད། བཅུ་དཔོན་རྣམ་པ་རེད། མཛད་སྒོར་བཀའ་ཤག་གི་གཏམ་བཤད། བཙན་བྱོལ་བོད་མིའི་མང་གཙོ་ལམ་སྲོལ་དབུ་བརྙེས་ཏེ་མི་ལོ་64་ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་དགའ་སྟོན་རྟེན་འབྲེལ་གྱི་ཉིན་མོ་འདིར། བཀའ་ཤག་གི་མཛད་སྒོ་དེའི་སྟེང་གདན་འཛོམས་པའི་ཨོ་སི་ཀྲི་ལི་ཡའི་ཨོ་སི་ཀྲོ་ནི་ཡའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་གིས་མཚོན་པའི་སྐུ་མགྲོན་རྣམ་པ་དང་། མཛད་གཙོ་དང་ལས་བྱེད་ལས་ཟུར་རྣམ་པ། སེར་སྐྱ་མང་ཚོགས་དེ་བཞིན་ཡུལ་ཕྱོགས་སོ་སོར་བཞུགས་པའི་གཞིས་བྱེས་སྤུན་ཟླ་ཡོངས་དང་བོད་དང་བོད་མིའི་བདེན་དོན་འཐབ་རྩོད་ལ་སྙིང་ནས་ཤ་ ཤ་ཚ་རྒྱབ་སྐྱོར་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བཞིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་ཕེབས་རྗེས་སྙེག་མཁན་བཙན་བྱོལ་བོད་མི་རྣམས་རང་ཡུལ་གཞན་ལག་ཏུ་ཤོར་བའི་ཀོ་ཡ་དང་ཡུ་གུར་གསར་པར་གནས་འཛིན་པའི་དཀའ་རྙོག་ལ་ཉམས་མ་ཞུམ་པར། སྤྱི་ལོ་1959་ཟླ་བ་4་པའི་ཚེས་20་ཉིན། རྒྱ་གར་མ་སུ་རིར་ཞབས་སོར་འཁོད་ནས་བདུན་ཕྲག་གཅིག་མ་སོང་གོང་། བོད་དོན་བདེན་མཐའ་གསལ་ཐབས་དང་། བོད་མིའི་སྤྱི་ཚོགས་བདེ་དོན་ལ་དམིགས་པའི་བཙན་བྱོལ་བོད་གཞུང་གསར་འཛུགས་བསྐྱངས་པ་མ་ཟད། སྤྱི་ལོ་1960་ལོར་དེང་རབས་མང་གཙོའི་ལམ་སྲོལ་དང་མཐུན་པའི་སྤྱི་འཐུས་ལྷན་ཚོགས་གསར་འཛུགས་གནང་བ་ནས་རིམ་པ་བཞིན་མང་ཚོགས་ཀྱི་ཁ་མེད་དང་བསྟུན་གོམ་སྟབས་ཆེན་པོ་བཞིའི་སྒོ་ནས་ད་བར་སྒྲིག་འཛུགས་དེ་ཉིད་འཛམ་གླིང་འདིའི་བཙན་འཛུལ་རྩིས་ཤོག་གཞན་དུ་མཐོང་དཀོན་ཞིང་། ཀུན་གྱི་མིག་དཔེར་ཡོད་པའི་ཚགས་ཚུད་ཡར་རྒྱས་བྱུང་ཡོད་པ་དང་། བཙན་བྱོལ་བོད་མི་རྣམས་ནས་མང་གཙོའི་ལམ་ལུགས་ཅི་དགར་ལོངས་སུ་སྤྱོད་བཞིན་པའི་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་འདི་དག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟེང་ནས་གཤམ་དུ་སྐུལ་འདེད་སྣེ་ཁྲིད་མཛད་པའི་བྱིན་མཐུ་ཁོ་ན་ལས་བྱུང་བར། ང་ཚོས་དུས་རྟག་ཏུ་བཀའ་དྲིན་རྗེས་དྲན་ཞུ་དགོས་པ་ཞིག་ཡིན། དུ་བཟོས་ཡོད། ཡིན་ན་ཁ་སང་དེ་ས་གནས་ས་ཐོག་གི་ལས་རིམ་བཟོས་དུས་སྒང་ལ་ད་རེས་དེ་དམངས་གཙོ་དུས་ཆེན་འཁེལ་གྱི་ཡོད་རེད། ཨ་ནི་མུན་ན་གླིང་དང་དེ་འགྲོ་ཕན་གྱི་མི་མང་ཚོ་མཉམ་དུ་དེ་ཚོགས་འདུ་ཚོགས་ཡ་ཡིན། ཨ་ནི་མཛད་རིམ་ཚར་གྱི་གཞུང་འབྲེལ་གྱི་མཛད་སྒོ་ཚར་བའི་རྗེས་ལ་ཡང་ནི་མཉམ་དུ་ཚོགས་ཡ་བྱས་ན་སྟབས་བདེ་བོ་ཡོང་ས་རེད་ཟེར་ནས། ཨོ་འདི་འདྲས་ཀྱི་ཐོག་ནས་འགྱུར་བ་ཐེབས་ནས་ང་དེ་ད་རེས་སྐུ་མགྲོན་གཙོ་བོ་རུ་ཆགས་པ་རེད། ངས་ཀྱི་ད་ནི་ང་ལ་ཡང་སྤྱི་འཐུས་ཀྱི་གསུང་འཕྲིན་དེ་ང་ལ་ཀློག་ན་ཟེར་ནས་ད་ཅི་ཁོ་རང་ཚོ་འགྲེལ་བཤད་སྐྱོན་ན་ང་ལ་འདོད་ངས། དེ་ནམ་རྒྱུན་དུ་དེ་ས་གནས་ས་ཐོག་གི་དཔོན་པོ་རེད། འདི་གི་དབང་ཆ་འཕྲོག་ག་སོགས་ཀྱི་ང་ཡོང་བ་ཡིན་ན་གྲྭ་བ་འགྲིག་མི་འདུག་དེ་ཁྱེད་རང་ཚོ་རང་གནང་བཞག་ཤོག་ཟེར་ནས་འོ་དེ་ཞུས་པ་ཡིན། དེ་སྐུ་མགྲོན་གཙོ་བོ་ཡིན་ཟེར་དུས་ཙམ་མ་ཡང་སྐད་ཆ་ཚིག་གཅིག་གཉིས་ཅིག་ཡང་མ་བཤད་ན་ཡང་ཅིག་སྟོང་པ་རེད་བྱས་ཙང་མ་ཡང་ང་ཚོ་སྤྱི་ཚོགས་ནང་ལ་ད་ནི་སྐུ་མགྲོན་གཙོ་བོ་ཡིན་ཟེར་བའི་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་མི་འདུག་ཟེར་དེ་ཡང་སྒྲུང་ཅིག་དེ་བཟོ་གི་རེད་བསམ་སོང་། དེ་འདྲ་སོང་ཙང་ངས་ཀྱི་ཚིག་གཉིས་དོན་དག་གཉིས་ཐོག་ལ་ཞུ་གི་ཡིན། དང་པོ་དེ་ང་ཚོ་ཡང་དམངས་གཙོ་ད་གནང་བ་དང་དེ་ཚོ་སྐོར་ལ་འགྲེལ་བཤད་རྒྱག་མི་བྱེད། དམངས་གཙོ་གི་ཐོབ་ཐང་དང་ལྷག་དོན་དུ་2011་རྗེས་ལ་ཡ། 2011་རྗེས་ལ་ཡ། སྐུ་མདུན་གྱི་རྒྱལ་བ་མཆོག་གི་ཐུགས་བརྩེ་ཆེན་པོའི་ཐོག་ནས་ཆབ་སྲིད་ཀྱི་རྒྱལ་བ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་དེ་མི་མང་ལ་མ་སྤྲད། མི་མང་གིས་ཨ་ནི་སོ་སོའི་གི་འདོད་པ་ཡོད་པའི་གི་དབུ་ཁྲིད་དམ་པ་འོ་དེ་ལ་ཡང་དབང་ཆ་སྤྲད་ཡོད་དུས་ཙམ་མ། དེ་འདྲའི་གི་རྒྱུ་མཚན་ཐོག་ནས། དམངས་གཙོའི་ཁེ་ཕན་ལོངས་སུ་སྤྱད་ནས་སོ་སོའི་དབུ་ཁྲིད་དམ་པ་དེ་གདམ་དགོས་ཀྱི་ཡོད་དུས་ཙམ་པ། 2011་གི་སྔོན་ལ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཡང་ག་རེ་ན་གནས་ཚུལ་ཆེ་ཆུང་ག་རེ་བྱུང་བ་ཡིན་ན་མཐའ་མ་དེ་ཡང་ཞུ་ས་དེ་སྐྱབས་མགོན་རིན་པོ་ཆེ་ཞུས་ནས་ཨ་ནི་ང་ཚོའི་དཀའ་ངལ་མེད་པར་ཆགས་བསྡད་ཡོད་རེད། ད་2011་རྗེས་ལ་ཡང་དེའི་གི་དབང་ཆ་དེ་ཆ་ཚང་རོགས་ཀྱིས་མི་མང་ལ་མར་སྤྲད་དུས་ཙམ་པ་ལ་ད་མི་མང་གི་འགན་འཁུར་ཡ་དང་མི་མང་གི་དམིགས་བསལ་གྱི་དེ་ལ་འགན་མ་འཁུར་ན་ག་རེ་ཆགས་ཀྱི་རེད་པས་ཟེར་ན། བོད་མིའི་སྒྲིག་འཛུགས། བོད་རང་དབང་སླར་གསོ་བྱེད་ཀྱི་འཐབ་རྩོད་བྱེད་ཀྱི་ལག་ཆ་ཟེར་ན་རེད། མ་རྩ་ཟེར་ན་རེད། ད་ཡོད་ན་མེད་པ་སྐྱབས་མགོན་རིན་པོ་ཆེ་གིས་ད་བས་དགུང་ལོ་16་ནས་བཅུ་ནས་དགོངས་པ་བཞེས་ནས་དཀའ་ལས་བརྒྱབ་བསྡད་པའི་གི་བོད་པའི་གི་དམངས་གཙོའི་གི་སྒྲིག་འཛུགས་ཀྱི་གཞུང་འདི་སྲ་བརྟན་གནས་དང་མ་གནས། བོད་པའི་གི་ཆབ་སྲིད་འདི་ལྷིང་འཇགས་ཡོང་དང་མ་ཡོང་། ཨོ་འདི་སུ་ལ་འགན་ཡོད་རེད། སུ་ལ་འགན་ཡོད་རེད་ཟེར་ན། བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ཆོལ་ཁ་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་གསུམ་གྱི་མི་མང་ལ་ཡང་འགན་ཆེན་པོ་ཞེ་པོ་ཆགས་ཡོད་རེད། བྱས་ཙང་འདི་འདྲས་ཀྱི་སོང་ཙང་དམངས་གཙོའི་དུས་དྲན་འདི་དང་སྐྱབས་མགོན་རིན་པོ་ཆེ་གིས་ད་འདི་ག་ཞིག་གི་ཐུགས་བརྩེ་ཆེན་པོའི་ཐོག་ནས་ང་ཚོ་ལ་ཡང་རང་དབང་འདི་འདྲས་གནང་བཞག་དུས་ཙམ་པ་འདིའི་གི་འགན་དེ་མ་འཁྱེར་བ་བྱས་ནས་ཨ་ནི་ང་ཚོ་གི་ལྷོད་ཡངས་བཏང་བ་ཡིན་ན། ཨ་ནི་ང་རང་ཚོ་གི་བཙན་བྱོལ་གཞུང་དེ་ཁ་ཐོར་ལུག་ཐོར་འགྲོ་ཡ་སོགས་དང་ལྷག་དོན་དུ་སྐུ་མདུན་གྱི་དགུང་ལོ་16་ནས་སྐུ་ལས་བསྐྱོན་བཞག་པའི་གི་བོད་མིའི་གི་ད་གིན་དེ་བཀའ་སློབ་ནང་ལ་ཡོད་ནང་བཞིན་གྱི་དངོས་གནས་འཛམ་བུ་གླིང་ནང་ལ་ཡ་སྐྱབས་བཅོལ་བ་མང་པོ་ཞེ་པོ་འབྱོར་ཏེ་ང་ཚོ་ནང་བཞིན་གྱི་ཨ་ནི་ཟུར་དུ་ཡ་སོ་སོའི་གཞུང་བཙུགས་ཡ་ཡོད་པ་དང་སྐྱབས་བཅོལ་ནང་གཞུང་བཙུགས་ཡ་དང་དེ་རྦད་དེ་འཛམ་བུ་གླིང་ཚང་མའི་གི་ད་རྒྱལ་ཁབ་མང་ཆེ་གི་ཁས་ལེན་ནས་ད་དེ་ལ་ངོས་ལེན་བྱས་ནས་གི་དེ་འདི་འདྲས་ཀྱི་གནས་བབ་ཡོད་བསྡད་པ་དེ་རྩ་བ་ཉིད་མཐོང་ཡ་ཁོ་རང་ཡོད་མ་རེད། འདི་འདྲའི་གི་སྒྲིག་འཛུགས་འདི་ད་ཡག་པོ་བསྡད་དང་མ་བསྡད། སྲ་བརྟན་ཡོང་དང་མ་ཡོང་། རྒྱུན་འཛིན་ཐུབ་དང་མ་ཐུབ་རེད་བ། འདི་འདྲའི་གི་འདིའི་གི་ཆབ་སྲིད་ཀྱི་གནས་བབ་འདི་ལྷིང་འཇགས་ཡོང་དང་མ་ཡོང་འདི་ད་ང་རང་ཚོ་མི་མང་ཚོ་ལ་རག་ལས་ཡོད། བྱས་ཙང་འདི་འདྲའི་སོང་ཙང་མི་མང་གིས་འདིའི་ཐོག་ལ་ཡང་འགན་ཡག་པོ་འཁྱེར་དགོས་རེད་ཟེར་ནས་འོ་འདི་གཅིག་ཞུ་ཡ་ཡིན། འདི་དམངས་གཙོ་དང་འབྲེལ་བ་ཡོད་པ། ལྷག་དོན་དུ་སྐུ་མདུན་གྱི་ཆབ་སྲིད་ཀྱི་སྐུ་དབང་ང་ཚོ་ལ་རྩིས་སྤྲད་ཡོད་དུས་ཙམ་པ་གནང་ཡོད་དུས་ཙམ་པ་འདི་གི་རྒྱུ་མཚན་གྱི་ཐོག་ནས་ང་རང་ཚོ་གི་འགན་འཁྱེར་ཡ་དང་འདི་སྔོན་མ་ནང་བཞིན་ལྷོད་ལྷོད་བྱས་ནས་ད་འདི་འགྲོ་འགྲིག་འགྲོ་གི་རེད། ད་སྐུ་མདུན་ལ་ཕྱིན་སྐུ་མདུན་ཞལ་ཞུ་བ་རེད་གཅིག་བྱས་ནས་འགྲིག་འགྲོ་མི་ཡོང་བསམ་ནས་འདི་འདྲའི་གི་ལྷོད་ཡངས་ལ་བཏང་བ་ཡིན་ན། ནམ་ཞིག་ང་ཚོ་གང་དགོས་ཀྱི་མེད་པ་དེ་འདྲ་ཆགས་མ་སྲིད་པ་དེ་འདྲ་གས་མ་རེད། ཨ་ནི་རོབ་ཙམ་ནི་དེང་སང་མཐོང་བསྡད་ཀྱི་འདུག་ཨ། འོ་དེ་སོང་ཙང་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་རེད་ཟེར་ནས་དེ་འདྲའི་ཐོག་ལ་ཡང་བོད་ཆོལ་ཁ་གསུམ་གྱི་མི་མང་གིས་སོ་སོའི་གི་དམངས་གཙོ་ཐོབ་ཐང་ཟེར་ན་རེད། ལྷག་དོན་དུ་ཆབ་སྲིད་ཀྱི་སྐུ་དབང་དབང་ཆ་དེ་ང་ཚོ་ལ་མར་རག་ཡོད་དུས་ཙམ་པ་ད་དེ་འདྲའི་གི་གནང་བ་འདི་སེམས་ལ་བཞག་ནས་འགན་འཁྱེར་ནས་བོད་མིའི་སྒྲིག་འཛུགས་དེ་ལྷ་དར་དང་བོད་ཀྱི་ཆབ་སྲིད་དེ་ལྷིང་འཇགས་ཡོང་བ་ལ་ཡང་རྣམ་པ་ཚོ་འགན་འཁྱེར་དེ་གལ་ཆེན་པོ་དང་དུས་ཀྱི་དགོས་མཁོ་ཅིག་རེད་ཤག་བསམ་ནས་འདི་དོན་ཚན་གཅིག་ཞུ་ཡ་ཡིན། གཉིས་པ་དེ། བོད་པ་ཅིག་ཡིན་པའི་ཐོག་ནས། ང་རང་ཚོ་ཨ་མི་རི་ཀ་ཡོད་པ་ཡིན་ན་རེད། ཡུ་རོབ་ལ་ཡོད་པ་ཡིན་ན་རེད། མ་ན་ལི་ལ་ཡོད་ན་རེད། ལྷོ་ཕྱོགས་ལ་ཡོད་པ་ཡིན་ན་རེད། བལ་ཡུལ་ལ་ཡོད་པ་ཡིན་ན་ག་བ་འཛམ་བུ་གླིང་ག་བ་བསྡད་ཡོད་ནའི། ང་རང་ཚོ་གི་བསྡད་ཡོད་ནས་རང་དབང་གི་འཐབ་རྩོད་ཟེར་ན་རེད། ལྟ་གྲུབ་ག་འདྲ་ཅིག་གི་ཐོག་ནས་རང་དབང་འཐབ་རྩོད་བྱེད་དགོས་ཡོད་ན་རེད། འོ་ད་གང་ཅི་ང་ཚོའི་གི་བསྒྲུབ་བྱ། ང་ཚོའི་གི་མཐའ་མའི་གི་བདག་པོ་རྒྱབ་དགོས་ཡོད་དེ། བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་རེད། དེ་ཡིན་པའི་གི་རྒྱུ་མཚན་དེ་ད་ལྟ་བཀའ་སློབ་ནང་འདུག་ཨ། བོད་ནང་ལ་ཡང་རྒྱ་མི་གིས། བོད་ནང་ལ་ཡང་རྒྱ་མི་གིས་ང་ཚོའི་དགྲ་གིས་བོད་པ་མེད་པ་བཟོ་ཡ་ལ་ཡ་བོད་པའི་མིག་ཆེ་རུ་བཏང་ཡ་བཟོ་རོགས་དང་སྣ་ཁུང་ལེབ་ལེབ་དུ་མ་ཡང་ཙོག་ཙོག་བཟོ་ཡ་བཟོ་རོགས་དང་པང་གདན་མདུན་ལ་གོན་ཡ་དེ་རྒྱབ་ལ་གོན་ཡ་བཟོ་དེ་འདྲ་ལ་འགྱུར་བ་བཏང་གི་མི་འདུག་ཨ། དེ་འདྲ་ལ་བཀག་འགོག་བྱེད་ཀྱི་མི་འདུག་ཨ། ག་རེ་ལ་བཀག་འགོག་བྱེད་ཀྱི་འདུག་བོད་པ་ལ་ཡ་བོད་པ་ཟེར་མཁན་དེ་ག་འདྲ་ཞིག་འདུག་ཟེར་ན་བོད་པ་ཟེར་མཁན་བྱམས་དང་སྙིང་རྗེ་ཡོད་པ། མི་སེམས་བཟང་པོ། མི་བག་ཕེབས་པོ། མི་ཞི་འཇམ་པོ། འདི་འདྲ་ཞིག་འདུག་ཟེར། འདི་འདྲའི་གི་ཡོན་ཏན་འདི་མེད་པ་བཟོ་ཡ་ལ་ཨ་ནི་རྒྱ་མིས་ག་བཅུག་ཟེར་ན་དགོན་པ་གཏོར་ཡ། དགོན་པ་ཉུང་མ་གྲྭ་པ་ཚད་ཚད་བྱས། སློབ་སྦྱོང་ལ་ཚད་བཀག་བྱས། བོད་ཡིག་སྦྱང་མ་བཅུག་བོད་པའི་ཕྲུ་གུ་ཚོ་ལ་ཡ་བོད་པའི་གི་ཐུན་མོང་མ་ཡིན་པའི་གི་གོམས་གཤིས་དང་རིག་གཞུང་སྐད་ཡིག་དེ་ཚོ་སྦྱང་མ་བཅུག་འོ་འདི་རྒྱ་མི་གི་བྱེད་དུས་ཙམ་པ་ང་ཚོ་བཙན་བྱོལ་ལ་ཡོད་བསྡད་པ་དེ་ཚོ་གི་ཕ་མ་སྤོ་བོ་རྨོ་མོ་ནས་བྱུང་ནས་ད་རིང་སྐྱེ་བའི་ཕྲུ་གུ་བ་ས་གི་ང་ཚོའི་གི་ལས་འགན་གཙོ་བོ་འདི། བོད་པ་ཞིག་ཡིན་པའི་ཐོག་ནས་ལས་འགན་གཙོ་བོ་འདི་རྒྱ་མི་གིས་མེད་པ་བཟོ་ཡ་འདི་ང་ཚོས་བདག་པོ་རྒྱག་དགོས། གཅིག་དེ་རྒྱུ་མཚན་དང་པོ་དེ་གཅིག་བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་པའི་རྒྱུ་མཚན་གཅིག་དེ་དེ་རེད། གཉིས་པ་དེ་ལ་ཡ། ང་ཚོ་ལ་ཡ་དགའ་བོ་བྱེད་མཁན། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན། ང་ཚོ་ལ་རོགས་པ་བྱེད་མཁན། ང་ཚོ་ལ་ཡ་ཆེ་མཐོང་དང་ང་ཚོ་ལ་རེ་བ་རྒྱབ་མཁན་དེ་འཛམ་བུ་གླིང་གི་རྒྱལ་ཁབ་མི་མང་ཚོ་གིས་བོད་པ་ཟེར་མཁན་དེ་མི་རིགས་གཞན་པ་དང་འདྲ་གི་མི་འདུག་བོད་པ་ཟེར་མཁན་དེ་ལ་ཡ་མི་ཁྱད་ཆོས་དམིགས་བསལ་ཞིག་འདུག་དེ་ཚོ་ལ་ཡ་མི་བྱམས་དང་སྙིང་རྗེ། མི་ཞི་འཇམ་པོ། མི་བག་ཕེབས་པོ། མི་སེམས་པ་བཟང་པོ། འོ་དེ་འདྲ་ཞིག་འདུག་བྱས་ཙང་དེ་འདྲའི་གི་ཡོད་བསྡད་པའི་རིག་གཞུང་མི་རིགས་དེ་ཁོ་རང་ཚོ་གསོ་དགོས་ཡ་ད་ཡིན་གཅིག་མིན་གཅིག་འཛམ་བུ་གླིང་ལ་གནས་དགོས་ཡ་ད་ཡིན་གཅིག་མིན་གཅིག་དེ་འདྲའི་གི་མི་རིགས་དེ་འཛམ་བུ་གླིང་ལ་གནས་པ་ཡིན་ན། ཨ་ནི་འཛམ་བུ་གླིང་མི་གཞན་པ་ལ་ཡིན་ནའི་མི་རིགས་གཞན་པ་ལ་ཡིན་ནའི་དེ་ཕན་ཐོགས་ཡོང་ས་རེད་བྱས་ནས་ད་ལྟ་བར་དུ་ལོ་60་70་རིང་ག་ལ་ཡ་འཛམ་བུ་གླིང་གི་མི་གིས་ང་ཚོ་ལ་ཡ་སྐྱབས་བཅོལ་གཞན་དང་མ་འདྲ་བའི་ཐོག་ནས་རོགས་པ་བྱེད་དགོས་ཡ་དེ། འོ་དེ་འདྲའི་གི་རྒྱུ་མཚན་དུ་ནས་ལྷག་དོན་དུ་ད་དེ་ནས་གསལ་བོར་བཏང་ན་ཨ་མི་རི་ཀ་ལ་ཡ་མི་ད་ང་ཚོ་ཨ་རི་ལ་འགྲོ་ཡ་ད་ཕྱི་རྒྱལ་འགྲོ་ཡ་དགའ་བོ་རེད་བ། 91་ལོ་ལ་ཡ་ང་ཚོ་ཨ་རིའི་མི་1000་ལེན་མཁན་དེ་ཚོ་གི་ཚོགས་ཆུང་གི་སྐུ་མདུན་ལ་ག་རེ་ཞུས་འདུག་ཟེར་ན། ང་ཚོ་གི་ཁྱེད་རང་ཚོ་མི་1000་ཕར་ལེན་ཡ་དེ་སྤྱི་བཏང་གི་འཛམ་བུ་གླིང་གི་ཐོག་ལ་ཡ་སྐྱབས་བཅོལ་ལ་རོགས་པ་བྱས་དང་གཅིག་མཚུངས་རེད། དེའི་ནང་ནས་ཀྱི་དམིགས་བསལ་གྱི་ང་ཚོས་ཁྱེད་རང་ཚོ་མི་ལེན་དགོས་ཡ་དེ་བོད་པ་ཟེར་མཁན་དེ་ལ་ཁྱད་ཆོས་ད་གིན་ཞུས་པ་དེ་ཁྱད་ཆོས་འདི་འདྲ་ཞིག་འདུག་མི་སེམས་པ་བཟང་པོ་བག་ཕེབས་པོ་ཞི་འཇམ་པོ་སྙིང་རྗེ་ཡོད་པ་ཅིག་འདུག་འོ་འདི་འདྲའི་གི་གོམས་གཤིས་ཡོད་བསྡད་པ་དེ་ཕར་ཨ་མི་རི་ཀ་སླེབས་པ་འདྲ་བོ་ཅིག་ན། ག་ལ་གང་འཚམ་སླེབས་པ་ཡིན་ན་ཨ་ནི་དངོས་གནས་ཀྱི་འདི་གི་གོམས་གཤིས་དེ་ཚོ་ཨ་མི་རི་ཀ་མི་མང་ལ་འཇགས་ཀྱི་རེད་བསམ་པའི་འདི་འདྲའི་གི་རེ་བའི་ཐོག་ནས་ང་ཚོ་མི་1000་འདི་ལེན་པ་ཡིན་ཟེར་ནས་འདི་གསུངས་ཡོད་རེད། བྱས་ཙང་འཛམ་བུ་གླིང་གི་མི་གཞན་པས་ཀྱི་མི་རིགས་གཞན་པས་ང་ཚོ་ལ་ཆེ་མཐོང་བྱས་རེ་བ་བརྒྱབ་པའི་གུས་བརྩི་བྱས་དེ་ཚོ་ཨ་ནི་ང་ཚོ་བདག་པོ་རྒྱག་དགོས་རེད་རྒྱག་དགོས་མ་རེད། དེ་གལ་ཆེན་པོ་རེད་འདུག་རེད་མི་འདུག་བྱས་ཙང་དེ་འདྲ་སོང་ཙང་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་ཡིག་བདག་པོ་རྒྱག་དགོས་པའི་གི་རྒྱུ་མཚན་གཉིས་པ་དེ་རེད། གསུམ་པ་དེ་ད་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཡིན་ད་ག་ཅེ་ང་རང་ཚོ་ཁ་ནས་མ་བཏོན་པ་དང་སྨོན་ལམ་མ་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུང་མ་བཏོན་ན་མ་གཏོགས་བཀའ་སློབ་མ་གནང་ན་མ་གཏོགས་བོད་པ་ཚོ་ལ་ཝེ་བོད་པ་ཚོ་སྔོན་མ་ནང་བཞིན་མ་བསྡད་ལ་སྐོར་ར་རྒྱབ་ཕྱག་ར་བཙལ་ཅིག་དད་པ་ཡིན་ཅིག་མ་བསྡད་ལ་ད་སློབ་སྦྱོང་བྱེད་ལ་དུས་རབས་21་པ་དང་མཐུན་པའི་གི་ཨ་ནི་མི་ཅིག་དགོས་རེད། བྱས་ཙང་ཁྱེད་རང་ཚོ་ནང་ཆོས་ལ་ཡ་ཤེས་པའི་ཐོག་ནས་ཨ་ནི་དད་པ་ཐོབ་པ་ཅིག་བྱེད་དགོས་རེད། བྱས་ཙང་འདི་འདྲ་ལ་ཡང་སློབ་སྦྱོང་བྱེད་ཤོག་འདི་འདྲ་ལ་སློབ་སྦྱོང་བྱས་དེ་ལ་ཡང་སྐད་ཡིག་གི་ནང་ནས་འཛམ་བུ་གླིང་གི་སྐད་ཡིག་ནང་ནས་སྐད་ཡིག་གི་མཆོག་ཏུ་གྱུར་པ་དེ་བོད་ཡིག་རེད་ཟེར་ནས་སྐུ་མདུན་གྱིས་བཀའ་སློབ་གནང་ཡ་ད་ང་ཚོ་དམངས་ལ་རེད། ལྷག་དོན་དུ་ཁྱེད་རང་ཚོ་བརྙན་འཕྲིན་འདི་འདྲ་ལ་གཟིགས་ཡོད་རྒྱུ་རེད། ཕྲུ་གུ་ལོ་7། 11། 15་ཆགས་རྒྱུ་འདི་འདྲ་ལ་ཡ། ཡ་ག་མཇལ་ཁ་ལ་ཕེབས་དུས་ཚང་མ་ཕྲུ་གུ་རེ་རེ་ལ་དུས་ཚོད་འདི་འདྲ་བཏང་ནས་བོད་པའི་སྐད་ཡིག་སྦྱང་ཤོག་བོད་པའི་ཆོས་དང་རིག་གཞུང་སྦྱང་ཤོག་བོད་པའི་ནང་ཆོས་ཐོག་ལ་སློབ་སྦྱོང་བྱེད་ཟེར་ནས་གསུང་གི་འདུག་ཨ། འདི་ཚོ་གསུང་དུས་ཙམ་པ་ད་འདི་ལ་ཡང་ང་ཚོ་གོ་མ་བྱུང་ཐོས་མ་བྱུང་གདོང་ཐོག་བྱས་ནས་བསྡད་པ་ཡིན་ན། ང་རང་ཚོ་སྐུ་མདུན་ལ་ཡ་ག་ཚོད་ཟིག་གི་གུས་བརྩི་འདུག་དད་པ་འདུག་ཁ། སྐུ་མདུན་གྱི་དགོངས་གཞི་སྒྲུབ་ཡ་ལ་ང་ཚོས་ག་ཚོད་བྱེད་ཀྱི་འདུག་འོ་ད་དེ་ཚོ་བསམ་བློ་བཏང་དགོས། འདི་འདྲའི་གི་རྒྱུ་མཚན་ཐོག་ནས་སྐུ་མདུན་གྱི་འདི་འདྲ་ཞིག་གི་ད་ག་ཅེ་བཀའ་སློབ་མ་གནང་ལ་མ་གཏོགས་གནང་ཚད་ཚང་མར་དེ་གསུང་དུས་ཙམ་པ་ང་རང་ཚོ་དེ་བསམ་བློ་བཏང་དགོས་ཡ་གི་ད་ང་ཚོ་གི་ད་འདི་བདག་པོ་རྒྱག་དགོས་དེ་རྒྱུ་མཚན་གསུམ་པ་དེ་རེད། རྒྱུ་མཚན་བཞི་པ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། 2010་ལོ་ལ་ཡ་རྒྱ་ནག་ལ་ཡ་བོད་པའི་གི་མངོན་འདོད་གཞིར་བཟུང་གི་ཡིག་ཆ་ཅིག་ཕུལ་ཡོད་རེད། ཨིན་ཇི་སྐད་ལ་ཞུས་ན་མེ་མོ་རན་ཌམ་ཕུལ་ཡོད་རེད། མེ་མོ་རན་ཌམ་ནང་ལ་ཡ་ད་རྡོག་རྡོག་ཁ་ཐུག་མ་ཞུས་ན་དོན་ཚན་11་ཡོད་རེད། དོན་ཚན་11་ནང་ལ་ཡ་རྡོག་རྡོག་དེ་ཆོས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱས། འོ་འདི་འདྲའི་སྐོར་ལ་ཡ་ད་རྡོག་རྡོག་འདི་ས་དེ་འདི་ག་འདི་ཡོད་རེད། བྱས་ཙང་ང་རང་ཚོ་གི་མི་མང་གི་མངོན་འདོད་རྒྱ་ནག་ལ་ཡ་ད་ལྟ་དགོས་ཟེར་དབུ་མའི་ལམ་གྱི་ཐོག་ནས་དགོས་ཟེར་ཡ་དེ་ལས་དོན་དག་འདི་ཞུས་ཡོད་རེད། བྱས་ཙང་འདི་འདྲའི་སོང་ཙང་ང་རང་ཚོ་བོད་པ་ཚོ་གི་བཙན་བྱོལ་ནང་ལ་ཡོད་བསྡད་པ་ཡིན་ན་རེད། འཛམ་བུ་གླིང་ག་པར་ཡོད་བསྡད་པ་ཡིན་ན་རེད། གལ་སྲིད་བོད་པའི་མི་དེ་ད་ལྟ་ནང་བཞིན་ལོ་སྟོང་ཕྲག་རིང་ག་ལ་ང་ཚོ་རྫིག་པོ་བྱས་ནས་བསྡད་དེ་མི་གི་ཆེ་མཐོང་བཞག་ཡ་མི་གི་རེ་བ་བརྒྱབ་ས་གི་མི་རིགས་ཅིག་མུ་མཐུད་ནས་བསྡད་སྙིང་བྲོ་གི་འདུག་ན། འཛམ་བུ་གླིང་ནང་བསྡད་སྙིང་བྲོ་གི་འདུག་ན། ང་ཚོ་བདག་པོ་རྒྱག་ཡ་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་རེད། འདི་འདྲའི་ཐོག་ལ་ཡང་ང་རང་ཚོ་གི་རྒན་གཞོན་བར་གསུམ་གྱི་ཨ་ནི་ག་སོ་ད་ག་སོ་རེད། འདི་ལ་ཡང་འགན་འཁུར་དང་དོ་སྣང་དང་སློབ་སྦྱོང་བྱེད་དགོས་དང་ད་ག་ཅེ་འདི་མ་བརླག་པ་བྱེད་དགོས་རེད། གལ་སྲིད་འདི་མ་བརླག་ན། ད་ངས་ཞོ་འདི་རང་རེད། ངས་སྔོན་མ་དེ་བ་དྷ་རམ་ས་ལ་བདེ་དོན་ཆེད་དུ་མ་ཞུ་མྱོང་། གལ་སྲིད་འདི་འདྲ་མ་བརླག་ན་ད་ལྟ་ང་ཚོ་རྒྱ་མི་གི་དབང་སྒྱུར་ནང་ལ་བསྡད་རེད། གལ་སྲིད་གཉིས་མེད་ཀྱི་རྒྱ་མི་མིན་པ་ད་དུང་གི་རྒྱལ་ཁབ་གཅིག་གཉིས་ཅིག་གི་དབང་སྒྱུར་ལ་བསྡད་པ་ཡིན་ནའི། ང་རང་ཚོ་གི་བདག་པོ་རྒྱག་དགོས་ཡ། ང་ཚོ་གི་ངོ་བོ། ང་ཚོ་གི་ཁྱད་ཆོས། ང་ཚོ་གི་ཡོན་ཏན། ང་ཚོ་གི་མི་གི་རྦད་དེ་དད་པ་བྱེད་ས། མི་གི་རེ་བ་རྒྱབ་ས་གི་ཡོན་ཏན་འདི་ང་ཚོ་མུ་མཐུད་ནས་བདག་པོ་རྒྱབ་ཐུབ་ན། ང་ཚོ་ཉི་མ་གཅིག་དང་ཉི་མ་གཅིག་མེད་ན་ཉི་མ་གཅིག་རང་བཞིན་གྱི་ཡ་འབུར་ལ་ཐོན་ཡོང་གི་རེད། བདེན་པ་གསལ་བདེན་དེ་མཐའ་གསལ་ཐུབ་ཀྱི་རེད། དཔེ་མཚོན་འདྲ་བོ་ཞུ་ན། ཨི་ཟི་རལ་དེ་ཚོ་དེ་ལོ་2000་རིང་ག་ལ་ཡ་འཛམ་བུ་གླིང་ནང་ལ་ང་ཚོ་ཐོབ་པ་ནང་བཞིན་བསྡད་བསྡད་པ་རེད། མཐའ་མ་དེ་ལ་ཡ་ད་ལྟ་ཁོང་ཚོ་གནས་བབ་ག་འདྲ་ཞིག་ལ་སླེབས་འདུག་དེ་ཚོ་ཐད་དེ་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་བདག་པོ་བརྒྱབ་ནས་བྱུང་བསྡད་པ་རེད་མ་གཏོགས། འོ་འདུག་ཟེར་ནས་དམག་རྒྱག་པ་གཅིག་པོ་དང་ཨ་ཅིག་ཁ་སོ་རེད། དེ་བ་ཅིག་ཁ་སོ་རེད། འཁྲབ་སྟོན་བྱས་པ་གཅིག་པོ་གི་ཐོག་ནས་དེ་འདྲ་གང་ཡང་མ་རེད། དེ་ནང་བཞིན་གྱི་དཔེ་མཚོན་གཞན་པ་ཞུས་ན། ང་ཚོ་ལས་མི་རིགས་རྙིང་པ་སི་ཝི་ལའི་ཛེ་ཤན། ང་ཚོ་ལས་མི་རིགས་རྙིང་པ་འཛམ་བུ་གླིང་ལ་སི་ཝི་ལའི་ཛེ་ཤན་མང་པོ་བྱུང་ཡོད་རེད། དེ་འདྲས་ཀྱི་ད་ལྟའི་སྐབས་ལ་ཡང་དེ་ཚོའི་སི་ཝི་ལའི་ཛེ་ཤན་དེ་ཚོ་མི་རིགས་དེ་ཚོ་མཐོང་ཡ་ཡོད་མ་རེད། དེ་ཚོ་རྒྱ་མི་གིས་བམ་ཡོད་ཀྱི་ཡོད་མ་རེད། ཨ་མི་རི་ཀས་བམ་ཡོད་ཀྱི་ཡོད་མ་རེད། ར་ཤི་ཡ་གིས་བམ་ཡོད་ཀྱི་ཡོད་མ་རེད། ག་ཅི་ནས་མེད་པ་ཆགས་རེད། ག་ཅི་ནས་མཐོང་ཡ་མེད་ཀྱི་ཆགས་ན། སོ་སོའི་སྐད་དང་སོ་སོའི་རིག་གཞུང་སོ་སོའི་གི་ངོ་བོ་སོ་སོའི་གི་ཁྱད་ཆོས་དེ་ཚོ་བདག་པོ་རྒྱག་མ་ཐུབ་ཙང་འཛམ་བུ་གླིང་ནས་མེད་པ་ཆགས། དེ་འདྲས་ཀྱི་སོང་ཙང་ད་ལྟ་ང་རང་ཚོ་ལབ་དགོས་རེད། ང་ཚོ་ད་ཅི་ལུགས་དེ་བཀའ་སློབ་གནང་ཡོད་ཅེས་བོད་མི་ས་ཡ་1་དང་200,000་ཟེར་དགོན་པ་6000་ཏོག་ཙམ་ང་ཚོ་ལོ་60 60 70་རིང་དེ་སྐྱོར་བསྡད་ཡོད་དེ། ཉི་མ་གཅིག་སྐད་ཆ་སྡུག་ཅག་བཤད་ཀྱི་མ་ཐག་དེ་ཡོང་སྲིད་པ་ཅིག་ཐོག་ནས་བཤད་དགོས་རེད། ཉི་མ་གཅིག་ད་ལྟ་ང་རང་ཚོ་གི་བྱེད་སྟངས་ནང་བཞིན་བསྡད་པ་ཡིན་ན། བོད་སོ་སོའི་གི་སོ་སོའི་མི་རིགས་དེ་གསོན་གནས་ཐུབ་པའི་གི་ལས་ཀ་དེ་ལ་ཤུགས་མ་རྒྱག་པ་བྱས། ཨ་ནི་དེ་མིན་གྱི་ཁ་ཚ་གཞན་པ་ཅིག་ལ་མགོ་འཐོམས་ནས་བསྡད་པ་ཡིན་ན། ང་རང་ད་ལྟ་རྒྱ་མི་གི་ས་ཡ་1་དང་200་མེད་པ་བསད་པ་ལྷག་ཙམ་ཅིག་ང་རང་ཚོ་ཤི་འགྲོ་གི་རེད། ག་འདྲས་ཤི་འགྲོ་གི་རེད་ཟེར་ན། བོད་པ་གཅིག་ལ་ཡང་བོད་པའི་ཁྱད་ཆོས་བོད་པའི་ཡོན་ཏན་བོད་པའི་གི་ངོ་བོ་མཚོན་པའི་གི་ཁྱད་ཆོས་དེ་རྩ་བ་ཉིད་ནས་མེད་ན། སྣ་ལེབ་ལེབ་ག་ཚོད་སྒྲུག་སྒྲུག་དང་ཧི་མ་ལ་ཡའི་ག་ཚོད་སྒྲུག་དང་པང་གདན་གོན་མཁན་དེ་ག་ཚོད་སྒྲུག་སྒྲུག་དང་ཕྱུ་པ་གོན་མཁན་དེ་སྒྲུག་དང་དེ་ལས་མང་བ་ཤ་དཀར་ལོས་དང་ཤ་ནག་ལོས་མ་གཏོགས་འཛམ་བུ་གླིང་ལ་ད་ག་ཚོད་ཨེ་ཤི་ཡའི་ནང་ལ་ཡང་ང་ཚོའི་སོ་རོ་མི་རིགས་དེ་ག་ཚོད་དགོས་དགོས་དུས་ཚང་མ་ལ་བོད་པ་རེད་ལབ་དགོས་མ་རེད། བོད་པ་རེད་ལབ་ས་དེ་ད་ཉིད་གོང་དུ་ཞུས་པའི་ཁྱད་ཆོས་དེ་ལ་ལབ་དགོས་རེད། བྱས་ཙང་འདི་ང་རང་ཚོ་མི་རིགས་གཅིག་གི་བདག་པོ་རྒྱག་དགོས་ཡ་དང་མི་རིགས་གཅིག་གི་འཐབ་རྩོད་ག་འདྲ་ཅིག་ལྟ་གྲུབ་ག་འདྲ་ཅིག་གི་ཐོག་ནས་རྩོད་ཀྱི་ཡོད་ནའི་དེ་གི་མཐའ་མའི་གི་བསྒྲུབ་བྱ་དེ་འདི་རེད། ད་འདི་ལས་གཞན་པ་ཡོད་མ་རེད་ཟེར་ན་ཙག་གེ་ཙིག་གེ་མང་པོ་ཡོད་ཀྱི་རེད། ཡིན་ན་རྡོག་རྡོག་བདག་པོ་རྒྱག་དགོས། རྡོག་རྡོག་དེ་མི་རིགས་དེ་རྫིག་པོ་བྱས་ནས་བསྡད་དགོས་ཀྱི་འདུག་ན། མི་རིགས་དེ་ཡང་གསོན་གནས་བྱས་ནས་བསྡད་དགོས་ཀྱི་འདུག་ན། ང་ཚོ་བདག་པོ་རྒྱག་ཡ་འདི་རེད་ཟེར་ན། འདི་འདྲ་སོང་ཙང་དོན་ཚན་འདི་གཉིས་ཞུས་པའི་ཐོག་ནས་དམངས་གཙོ་གི་ཁེ་ཕན། དམངས་གཙོ་གི་ཐོབ་ཐང་སྤྲད་པ་དང་། ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་ལ་སྤྲད་པ་དང་། འདི་འདྲའི་ཐོག་ནས་ང་ཚོས་ཀྱི་འགན་འཁུར་དགོས། བོད་པའི་ད་ལྟའི་འཐབ་རྩོད་ཀྱི་ད་ལག་ཆ་ཡོད་ན་མེད་ན་སོགས་རེད། འོ་ད་ཅིག་གི་ངོ་མའི་ཡོད་ན་མེད་ན་ཟེར་དེ་བོད་མིའི་གི་སྒྲིག་འཛུགས་འདི་རེད། དམངས་གཙོ་གི་གཞུང་ལུགས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་རེད། འདི་ད་ཚད་དང་ལྡན་པ་གསོན་གནས་ཚད་ལྡན་རྒྱུན་ཚུགས་དང་མ་ཐུབ་དེ་ང་རང་ཚོ་མི་མང་ཚོ་ལ་ཡང་རག་ལས་ཡོད་རེད། བྱས་ཙང་འདི་འདྲའི་སོང་ཙང་ང་ཚོ་གི་དབུ་ཁྲིད་འདི་ཚོ་ཡག་པོ་བདམས་ཐུབ་ཡ་དང་། ཚད་ལྡན་ཡོང་ཡ་དང་། ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གི་ལས་ཀ་བྱེད་ཐུབ་མཁན། མང་ཚོགས་ཀྱི་མངོན་འདོད་གཞིར་བཟུང་གི་ལས་ཀ་བྱེད་ཐུབ་མཁན་འདི་འདྲ་ཞིག་གདམ་དགོས་ཡ་དེ་ང་ཚོ་ཆོལ་ཁ་གསུམ་གྱི་མི་མང་ལ་ཡང་འགན་ཡོད་རེད། ཟེར་འདི་ཚོའི་ཐོག་ལ་ཡང་དགོངས་པ་བཞེས་དགོས་རེད། གཉིས་པ་དེ་མི་རིགས་གཅིག་གསོན་གནས་དགོས་ཀྱི་འདུག་ན། བདག་པོ་རྒྱག་ཡ་ཡོད་ན་མེད་ན་དེ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་གསུམ་རེད། འདི་དགོངས་པ་བཞག་རོགས་གྱིས། རྣམ་པ་ཚོ་ཕན་ཐོགས་ཀྱི་འདུག་ན་དགོངས་པ་བཞག་མ་ཐུབ་ན་གལ་མ་གོ། དེ་རིང་ང་འདུག་ཟེར་ནས་ གོ་སྐབས་ཅིག་རག་རེད། ངས་བསམ་ཚུལ་ག་རེ་ཡོད་པ་དེ་ཞུས་པ་ཡིན། ཨ་ནི་རྣམ་པ་ཚོ་ད་ལྟ་འདིའི་རྗེས་ལ་ཡང་དབུས་གཙང་གི་མི་མང་ཚོ་མུ་མཐུད་ནས་བཞུགས་རོགས་གནང་། ང་དབུས་གཙང་གི་དེ་ལས་དོན་ཐོག་ལ་ཕེབས་དུས་ཙམ་པ་རྣམ་པ་ཚོ་འདི་ཐོག་ལ་ཡང་དེ་ང་དམིགས་སུ་བཀར་ནས་ཡོང་རེད་ས་བཞུགས་རོགས་ཅེས་བྱས་ཙང་མཐའ་མ་འདི་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་གསལ་བ། ཨ་ནི་མ་ན་ལི་ཡོད་པའི་མི་མང་ཚོ་སྔོན་མ་ལས་ལྷག་གི་སྔོན་མ་སྐབས་ཅིག་ལ་ཡང་མ་ན་ལི་གི་མི་དེ་ཚོ་དངོས་གནས་ཕྲུ་གུ་ཡོད་པ་ཆབ་སྲིད་ཐོག་ལ་དོ་སྣང་ཡོད་པ་བཞུགས་བསྡད་ཡོད་རེད། བྱས་ཙང་ད་འདི་འདྲས་མེད་པ་འདི་སླར་གསོ་ཐུབ་ནས་ད་ཆ་བོད་པའི་གི་རྩ་དོན་དང་བོད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་སྒྲུབ་ཡ་དང་བོད་པའི་བོད་མིའི་སྒྲིག་འཛུགས་འདི་བོད་གཞུང་འདི་ཁ་ཐོར་སྲ་བརྟན་ཚགས་ཚུད་ལྷིང་འཇགས་ཡོང་ཡ་ལ་ཡང་ང་ཚོ་མི་མང་ཚང་མས་ཀྱི་འགན་འཁུར་བཞེས་དགོས་པའི་དུས་ཚོད་ངེས་ཅན་ཅིག་ལ་སླེབས་ཤག་དུས་ཐོག་ལ་ཡང་ཐུགས་ཁུར་གནང་རོགས་གནང་ཅེས་ཞུ་ཡ། ཐུགས་རྗེ་གནང་། སྐབས་17པའི་སྐུ་ངོ་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་མཆོག་ནས་ཨ་ནི་ཕྱག་རྟགས་དང་བཅས་ཏེ་ཕུལ་རོགས་གནང་ལ་ཞུ་ཡ་ཡིན། དྲུང་ཡིག་བསོད་ནམས་དབང་འདུས་ལགས་ཕེབས་རོགས་གནང་། དེའི་རྗེས་ལ་ཡང་མ་ན་ལི་སམ་བྷོ་ཊའི་ཨ་ནི་བོད་ཡིག་རྒན་ལགས་རྣམ་རྒྱལ་སྒྲོལ་མ་ལགས་ཕེབས་རོགས་གནང་། དེའི་རྗེས་ལ་ཡང་མ་ན་ལི་སམ་བྷོ་ཊའི་ཨང་རྩིས་རྒན་ལགས་ཕུར་བུ་ལྷ་མོ་ལགས་ཕེབས་རོགས་གནང་། དེའི་རྗེས་ལ་མ་ན་ལི་སམ་བྷོ་ཊའི་ཉིན་སློབ་ཀྱི་དབྱིན་ཇིའི་རྒན་ལགས་དབྱངས་སྒྲོན་ལགས་ཕེབས་རོགས་གནང་། མ་ན་ལི་སམ་བྷོ་ཊའི་ཟློས་གར་རྒན་ལགས་བསྟན་འཛིན་སྒྲོལ་མ་ལགས་ཕེབས་རོགས་གནང་། བོད་ཡིག་རྒན་ལགས་བཀྲ་ཤིས་སྒྲོལ་མ་ལགས་ཕེབས་རོགས་གནང་། དེའི་རྗེས་ལ་མ་ན་ལི་སམ་བྷོ་ཊའི་ཨང་རྩིས་རྒན་ལགས་བསྟན་འཛིན་དབང་མོ་ལགས་ཕེབས་རོགས་གནང་། དེའི་རྗེས་ལ་མ་ན་ལི་སམ་བྷོ་ཊའི་སློབ་གྲྭའི་གི་ཨ་ནི་ད་ལྟ་ཡི་གེ་གི་བསྟན་པ་རྒྱལ་པོ་ལགས་ཕེབས་རོགས་གནང་། དེ་ནས་འདི་རེད། རྒན་ལགས་ཁོ་རང་འདི་རི་མོ་རྒན་ལགས་སངས་རྒྱས་རིན་ཆེན་ལགས། ཕྱག་ཤུགས་ཆེ་བརྡབ་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ད་ལྟ་མ་ན་ལི་སམ་བྷོ་ཊའི་ཉིན་སློབ་ཀྱི་ཨ་ནི་ད་ལྟ་ཁ་ལོ་བ་བསྟན་འཛིན་ཡོན་ཏན་ལགས་ཕེབས་རོགས་གནང་། དེའི་རྗེས་ལ་མ་ན་ལི་སམ་བྷོ་ཊའི་ཉིན་སློབ་ཀྱི་ཨ་ནི་ཁ་ལོ་བའི་ལས་རོགས་བསྟན་འཛིན་ཆོས་སྐྱིད་ལགས་ཕེབས་རོགས་གནང་། ཕྱག་ཤུགས་ཆེ་བརྡབ་རོགས་གནང་། ཐུགས་རྗེ་གནང་། དེའི་རྗེས་ལ་ཡང་མཛད་རིམ་དགུ་པ་དེ་ཨ་ནི་ད་ལྟ་སློབ་གྲྭ་ཕྲུ་གུའི་ངོས་ནས་གཞས་སྣ་འཁྲབ་སྟོན་གྱི་ཨ་ནི་ལས་རིམ་དེ་ཆགས་བསྡད་ཀྱི་ཡོད་ཅེས་གཞས་སྣ་འཁྲབ་སྟོན་དེ་འོག་ལ་ཞུ་ཡ་ཡིན་པ། དགའ་སྤྲོ་སྤྲོ་སྤུན་ཟླ་ཚང་མ་མཉམ་དུ་འཁྲབ། དགའ་དགའ་སྤྲོ་སྤྲོ་སྤུན་ཟླ་ཚང་མ་མཉམ་དུ་འཁྲབ། མཉམ་དུ་འཁྲབ། འཛམ་གླིང་ཡོངས་ཀྱི་བོད་མི་ཚང་མ་མཉམ་དུ་འཁྲབ། སོ་ཧོ་ཡ། རེས་གཟའ་ལྷག་པའི་ལྷག་དཀར་ཉིན། དུས་ཚིགས་བཟང་པོ་དགའ་དགའ་སྐྱིད་སྐྱིད་འཛོམས་ཤོག་སོ་ཧོ་ཡ་ལ་རེས་གཟའ་ལྷག་པའི་ལྷག་དཀར་ཉིན། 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 དུས་ཚིགས་བཟང་པོ་དགའ་དགའ་སྐྱིད་སྐྱིད་འཛོམས་ཤོག་བོད་རྒྱལ་ལོ་2151། བོད་ཟླ་6་པའི་ཚེས་30། རབ་གནས་ཤིང་འབྲུག་ལོ། སྤྱི་ལོ་2024། ཟླ་བ་9་པའི་ཚེས་2། བཙན་བྱོལ་བོད་མིའི་དམངས་གཙོའི་ལམ་སྲོལ་དབུ་བརྙེས་ཏེ་མི་ལོ་64་འཁོར་བའི་དགའ་སྟོན་གྱི་རྟེན་འབྲེལ་གྱི་ཉིན་མོ་འདིར་སྲུང་བརྩི་ཞུ་བར་ཕེབས་པའི་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་སྤུངས་ཟླ་བ་ཚེ་རིང་མཆོག་དང་། ཨ་ནི་དབུས་གཙང་རྒྱུན་ལས་ཀྱི་འཐུས་མི་བསྟན་འཛིན་སྒྲོལ་མ་མཆོག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ས་གནས་བདེ་དོན་མཆོག་དང་ཀུ་ལུ་མ་ན་ལི་སྐབས་དགུ་པའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས། དེ་བཞིན་དགོན་སྡེ་ཁག་གི་ཕྱག་མཛོད། སམ་བྷོ་ཊ་ཉིན་སློབ་དང་སྤ་གུའི་ལག་ཤེས་སློབ་གྲྭའི་དགེ་རྒན་རྣམ་པ། དེ་རིང་འགན་འཁུར་དང་སེམས་ཤུགས་ཀྱིས་ས་ཐག་རིང་ནས་ཕེབས་པའི་རྒྱ་ཁྱོན་གཙོས་པའི་མི་མང་ཡོངས་ལ་ས་གནས་རང་བདེན་ཚོགས་ཆུང་གི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་དེ་རིང་གི་མཛད་རིམ་འདི་དམིགས་བསལ་གྱི་མཐུན་འགྱུར་རོགས་རམ་གནང་མཁན་སྤེ་ར་བའི་མི་མང་ནས་ཞབས་སྟེགས་དང་སྡིངས་ཆ་གྲ་སྒྲིག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་སམ་བྷོ་ཊའི་མ་ན་ལི་སློབ་གྲྭ་ནས་གཞས་སྣ་གྲ་སྒྲིག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ས་གནས་བུད་མེད་ལྷན་ཚོགས་ནས་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དེ་རིང་གི་མཛད་རིམ་དེ་ས་གནས་ཁག་དྲུག་གི་མི་མང་གིས་མཉམ་རུབ་ཞུ་བ་ལ་འགྲིག་པ་ཡིན་པས་ཏེ་འགྲིག་པ་ཡིན་ཏེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དེ་རིང་གི་དམིགས་བསལ་གྱི་སྐུ་མགྲོན་སྐུ་ངོ་ཟླ་བ་ཚེ་རིང་མཆོག་ལགས་ས་གནས་ལ་ཕེབས་པ་དང་བཀའ་སློབ་ཟབ་རྒྱས་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ཨ་ནི་མཐའ་དོན་དེ་བདག་ཅག་རྣམས་ཀྱི་ལྟ་བའི་མིག་དང་སྙིང་པོའི་ཁོག་པ་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འགལ་མེད་ལྷུན་གྱིས་གྲུབ་པ་དང་ཕོ་བྲང་ཆེན་པོ་པོ་ཏཱ་ལ་ཞབས་སོར་བདེ་ལེགས་ཀྱི་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པར་བསྐོར་བ་དང་གཞིས་བྱེས་བོད་མི་གཉིས་མཉམ་འཛོམས་ཀྱི་ཉི་མ་ཤར་བ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་། དགེ་རྒན་ནང་གྲུབ་པ་ཡིན། ཐུགས་རྗེ་ཆེ། ཡ་ལགས་སོ། ད་རེས་ཀྱི་ཨ་ནི་མཛད་རིམ་འདི་དེ་ག་རང་གྲུབ་པ་རེད། ཨ་ནི་ཌེ་མོ་ཀ་ར་སི་ལབ་དགོས་ད་ཧ་གོ་གོ་རོགས་ད། ཨ་ནི་དཔེ་མ་སྲིད་ཀྱི་ད་ད་ཡག་པོ་ཕྱིན་འགྲེལ་བཤད་རེ་གི་དཔེ་གཙང་མ་ཞིག་རྒྱབ་སོང་། ཚང་མ་ལ་ལ་ཧ་ལ་འོ་ད། ད་རེས་ཀྱི་ཨ་ནི་ད་ལྟ་ཉིན་གུང་ད་ལྟ་ཞལ་ལག་ཡོད་སོང་། ད་ཉིན་གུང་ཞལ་ལག་ཡ་ད་ད་ལྟ་ཉིན་གུང་ཞལ་ལག་ད་བཏང་ཞིག་ལོ། ཉིན་གུང་ཞལ་ལག་ཅིག་ནི་ཟ་ར་སོ་སོ་ཞིག་ནི་མོ་ཐོན་འགྲོ། ཨ་ནི་ཨོ་རང་། ཨ་ནི་ད་རེས་ཉི་མ་དེ་ག་འདྲ་འགྲོ་འགྲོ། དེ་རིང་ཉི་མ་དེ་ང་དགའ་ཚོར་བྱུང་སོང་། ད་ག་ལ་ནི་མི་འདི་སི་པིཆ། ད་དེ་དབུས་གཙང་གི་དེ་ལས་སོ། སྐུ་ངོ་ཟླ་བ་ཚེ་རིང་ལགས། ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས་མི་འདི་སི་པིཆ་དེ་འདྲ་ཡག་པོ་སྤྲད་སོང་ར། སེམས་པ་ནང་ལོགས་མི་འདི་ཊར་སི་བྱས་ཏེ་ཨ་ནི་ཚིག་དེ་ཚོ་མི་འདི་ལྗིད་ཁོག་ཆེན་པོ་དཔེ་ལ། ད་ག་ལ་བར་དང་རྡོག་རྩ་གཅིག་སྒྲིལ་མེན་ད་རྡོག་རྩ་གཅིག་སྒྲིལ། ད་ཚིག་འདི་ན་མི་འདི་ད་ང་ལ་ཐུག་མི་འདུག་ར། ལས་དོན་སྐྱབས་ཆེ་རེད་རེད་འདི་ན། ཡན་པ་ད་ལ་རེད་ར། ཡ་ཨོ་ཀེ་གའི་སི། ད་ལྟ་འདི་ག་རེ་མཛད་རིམ་ཚང་མ་གྲུབ་སོང་། ད་ཉིན་གུང་ཞལ་ལག་པའི་ད་ལྟ་དཔེ་མ་སྲིད་ཀྱི་ཡག་པོ་བཏང་ཤག་འདི་དབུས་གཙང་ཁོ་རང་ཚོ་གི་ད་ལྟ་ངོས་ནས་བཏང་ཤག་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ར། ཨ་ནི་ད་ལྟ་དབུས་གཙང་གི་ཚོགས་འདུ་རུ་བརྗོད་སོང་ར། ད་འདི་ད་བཟོས་མ་གོ་ཆུ་ར། ལགས་སོ། ད་དེ་མ་སོབ་སོབ་ཞིག་མ་ག་རེ་གི་ཐོན་འགྲོ་ར། ཆར་པ་ཡང་དེ་སིབ་སིབ་བབས་གི་འདུག་མ་རེད། ཡ་ལགས་སོ། ཨ་ནི་བོད་རྒྱལ་ལོ།